ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དེ་ལ། ཨ་ནི་གལ་སྲིད་ཁྱེད་རང་ཚོ་ཐེངས་དང་པོ་ངའི་ཅེ་ནལ་ནས་གཟིགས་ཀྱི་ཡོད་ན་ར། ནི་ངའི་ཉི་མ་ཡིན། ཨ་ནི་དེ་རིང་ངའི་ཨ་ཅེ་བི་ཌི་ཡོ་དེ་ཡང་ནམ་རྒྱུན་དང་ཏིས་མ་འདྲ་འདྲ་ཞིག་རེད་ལས་ཤག་ཕལ་ཆེར་འདི་བྱེད་མཁན་ཡུ་ཊུབ་ནང་ཡོད་ར། དེ་ཡང་ཐེངས་མི་ཨ་ཅེ་མང་པོ་ལྟ་ར། ནི་འོ་དེ་ནང་ཐེངས་དང་པོ་བྱེད་མཁན་འགྲོ་རྒྱུ་རེད་ལས་ཤག་བསམ་ཤེས། ནི་ང་གཞན་པ་ནི་མཐོང་མ་སོང་ར། ནི་ཡོད་དེ་སྲིད་རེད་དེ་འདྲས་ནི་ང་མཐོང་མ་སོང་། ད་ཡིན་ནའི་དེ་རིང་ང་ཨན་བོག་སིང་བྱས་པའི་གོ་སྐབས་ཡག་པོ་ཞིག་རག་སོང་ར། ནི་འོ་དེ་ཨ་ནི་དེ་རིང་ང་ཨན་བོག་སིང་བྱས་ཡིན། ནི་ག་རེ་བྱས་ལབ་ན། ཚང་མ་ལོ་མཐོང་མྱོང་བའི་པ་ནི་པུ་རི་ཡོད་ར། པ་ནི་པུ་རི་རེ་ཌི་མེཌ་རེད་ཤག་ཨ་ནི་འོ་དེ་ང་ཨ་ནི་ཨན་བོག་སིང་བྱས་ལ། ཅི་ད་ང་ཚོ་ནམ་རྒྱུན་པ་ནི་པུ་རི་ཕྱི་ལོགས་ལ་ཟ་ཡོད་ཨ་གི་རྒྱ་གར་དེ་འདྲ་བཙོང་མཁན་ཟ། ད་འདི་དེ་རེ་ཌི་མེཌ་རེད་ཤག་ཨ་ནི་འདི་ཅི་ད་ནི་ཉོས་ཤག་ཨ་ཅག་གི། ཨ་ནི་ག་འདྲ་ཞིག་འདུག་ཅིག་ལྟའོ་ར། ཨ་ནི་བྲོ་བ་དེ་ཚོ་ག་འདྲ་འདུག་ད་ཡིན་ནའི་འདིའི་ནང་ལོགས་ནི་འདི་ག་ཅི་སུབ་དང་དེ་ཚོ་ད་དངོས་ནི་ནང་ལོགས་ལ་ཕལ་ཆེར་ཡོད་ས་ར། ཨ་ནི་ཡིན་ནའི་གི་ད་སོ་སོ་བཟོ་ཡ་དེ་ག་རེ་ལབ་ན། ང་ཚོ་ཨ་ལུ་དེ་རེད་ཤག་ཨ་ནི་ཨ་ལུ་ནང་གི་ཨ་ལུ་གཉིས་གསུམ་ཚེ་ཡ་རྡོག་རྡོག་བརྒྱབ། ཨ་ནི་མ་དེ་མེཤ་ཕྱི། ཨ་ནི་བཙོང་དང་ཨ་ནི་དྷ་ནི་ཡ། ཨ་ནི་ཚྭ། ཨ་ནི་དེ་ལ་སི་ཝེན་ཏིས་ཅིག་བླུགས་ནས་ནི་དཀྲུག་དཀྲུག་བཏང་ར། ཨ་ནི་འོ་དེ་ཨ་ལུ་གྲ་སྒྲིག་བྱས་ཏེ་སོ་སོ་ངོས་ནས་བྱས་ན་འགྲིག་ཤག་ཨ་ནི་འདི་གི་ད་ལྟ་པ་ནི་པུ་རི་འདི་རེ་ཌི་མེཌ་ཅིག་དང་འོ་འདི་ནི་བོད་གཞུང་སྤྱི་ཐབ་ཚོང་ཁང་ལ་རག་གི་འདུག་ར། གལ་སྲིད་དྷ་རམ་ས་ལ་བཞུགས་མཁན་དེ་ཚོ་ན་ནི་ཁྱེད་རང་སྤྱི་ཐབ་ཚོང་ཁང་ནས་གཟིགས་ད་ར། ཨ་ནི་སྤྱི་ཐབ་ཚོང་ཁང་ལ་ཅ་ལག་ཡག་པོ་བྱས་གོང་ཁེ་པོ་བྱས་ག་རེ་ནས་འདུག་ཨ་ནི་འོ་འདི་བྱས་ནས་ཨ་ཅག་གིས་འདི་ནི་ཉོས་ཤག་ཨ་ནི་དེ་སྒོར་མོ་150་རེད་ཤག་ཡ། 150། ད་འདི་ཁ་ཕྱེ་གི་ར། ཨ་ནི་བྲོ་བ་ག་འདྲ་ཅིག་འདུག་ལྟ་ཡ་འདི་ར། ནམ་རྒྱུན་ན་ང་ཚོ་ཕྱི་ལོགས་ལ་ལག་པ་ཡི་ག་རེ་མི་བཙོང་མཁན་དེ་ཚོ་ཨེ་འདྲ་ཅིག་ཟ་ཡ། འོ་འདི་ཞིམ་པོ་ར་ཞིག་ད། ད་འདི་རེ་ཌི་མེཌ་འདི་ག་འདྲ་འདུག་ཨ་ནི་ཅིག་ལྟའོ། ད་འདི་ནང་ལོགས་ལ་ཨ་ནི་ཀན་ཊེན་ག་རེ་ག་རེ་ཡོད་མེད་ར། ཨ་ནི་དེ་གཅིག་འདུག་ར། ཕལ་ཆེར་ང་ཚོ་ནམ་རྒྱུན་སུབ་དེ་ཚོ་ཟ་ཡོད་ཨ། ཁ་ཊ་མི་ཊ་ལབ་ནས་ལབ་ཡོད་ཨ། འོ་དེ་འདྲའི་འགྲོ་རེད་ཤག་དེ་ལ་འདི་ག་ཞིག་ལ་sweet spiced mango sauce རེད་ཤག་ཨ་ནི་གྲམ་110་འདུག་འོ་དེ་གཅིག་རེད་ཤག་སྣ་ཁ། འདི་ནས་སྣ་ཁ་གཉིས་པ་དེ་འདི་ཤག་པ་ནི་པུ་རི་པེ་སི་ཊི་ལབ་ཤག་ར། ཨ་ནི་འོ་དེ་གྲམ་140་ཞིག་འདུག་ར། ཨ་ནི་འདི་ནང་ཨིན་སི་ཊྲག་ཤན་ནང་ག་བྲིས་ཤག་ལབ་ན་མི་འདྲ། ཨ་ནི་འདི་ཁ་ཕྱེ་བའི་རྗེས་ལ་ཡོད་ར། ཨ་ནི་ཆུ་ཚོད་72་ནང་ལོགས་ལ་ཨ་ནི་ཟ་ཚར་བ་དགོས་རེད་ལབ་ནས་ལབ་ཤག་ད་བེད་སྤྱོད་བཏང་ཚར་བ་དགོས་རེད་ལབ་ཤག་ཨ་ནི་འདི་འདྲའི་ཕི་རིཇ་ནང་བཞག་དགོས་འདུག་དེ་ནས་གསུམ་པ་འདི་ག་ཞིག་ལབ་ན་བོན་ཌི་ལབ་ཤག་བོན་ཌི་ལབ་ན་ཁ་ཧ་མ་སི་ཡ། ང་ཧ་གོ་མེད། ག་རེ་ཡིན་ན་ཕལ་ཆེར་མཚམས་མཚམས་མིག་སི་ཅར་ནང་ལོགས་ཅིག་ཞིབ་ཞིབ་ཞིག་ད་དེ་ཡིན་ན་ཕལ་ཆེར་འདི་རུ་ཞིག་ལྟ་ན་འདི་འདྲ་བོ་ཞིག་འདུག་ར། ད་ང་ཡག་པོ་ཧ་མེད་ར། བོན་ཌི་ལབ་ནས་རེད་ཤག་ར། མེན་ད་དེ་ག་རེ་པ་ནི་པུ་རི་ག་ཅིག་གོལ་ཀ་པ་ལབ་ད་འོ་དེ་རེད་ཤག་གོལ་ཀ་པ་ཡ་དེ་འདྲ་ཅིག་འདུག་ར། འདི་ཁ་ཕྱེ་ར་ང་ཚོ་ལྟའོ་ར། ཨ་ནི་འདི་ན་པིས་ག་ཚོད་འདུག་ལབ་ན་ཨ་ནི་པིས་30་འདུག་པིས་30་ཡ། འདུག་ད། ད་འདི་འདི་sweet spiced mango sauce འདི་ར། ཨ་ནི་འདི་ཅིག་ཁ་ཅིག་ཕྱེ། གང་ས་བླུགས་ཤག་ར་ཅག་ད་ཚང་མ་བླུགས་ཤག་འདི་བཟོ་སྟངས་ཡིན་འདུག་ད། བཟོ་སྟངས། ཨ་ལེ་འདི་ཡ་འདི་ཤག་ཨ། མི་ཊ་ལ་ཡ་ཁ་ཊ་མི་ཊ་ལ་ཡ་འོ་འདི་འགྲོ་རེད་ཤག་ཆུ་རུ་སྤྲི་འོ་གི་ར། ཁ་ཊ་ན་ད་ཆུ་འདི་སྤྲི་འོ་གི་ར། འོ་ཁ་པོ་འདུག་ད་འདི། ཆུ་ཚོད་24་ག་ཚོད་རན་པ། ཆུ་ཚོད་72་ནང་ལོགས་ལ། ཡང་ད་ང་རང་ཚོ་དགོས་ཡ་འགྲོ་ཞིག་སྟོན་ན་ཏག་ཏག་ཡིན་ར། མི་ཤེས་ཨང་འདི་སྔོན་ནས་ཟ་ཚར་གི་ར་ར། ཆུ་སྤྲད་ན་འགྲིག་ཁ་ཊ་ན་ད་ཆུ་སྤྲད་ན་འགྲིག་ཟེར། ཨོ་ཁེ་ད་འདི་ཚར་ར། ནེགསི། ང་ཆུ་ཅིག་ཁྱེར་ཤིག་འདི་རེད་ཡ། པ་ནི་པུ་རི་པེ་སི་ཊི་ལབ་ཤག་ད་འོ་དེ་རེད་ཤག་འདི་ཨ་ཅག་ཆུ་ཚ་བོ་རེད། ཚ་བོ་མ་རེད། ད་ཨ་ལེ་ཚ་བོ། གང་ནས་ཚ་བོ་དེ། ཐུ་མ་ཞིག་གར་པོ་འདི་ག་ཏོག་གོ་འགྲོ་ཤག་ད། ཨ་ལེ་ཁོང་ཚོའི་ཅཊ་ནི་ཊའིབ་འགྲོ་ཤག་ད། འོ་དེ་རེད་ཤག་དེ་ཆུ་བླུགས་འོ་ད་ར། རེད་ཤག་རེད། དྲི་ར་དེ་ག་སི། དེ་ག་སི་དྲི་བ་ཅིག་ཏིས་ཀ་ཡིན་ན། ཏིས་ཀ་ཡིན། ཆུ་ཡོད་ཉི་མ། ཁུལ་ཇ་སིམ་སིམ། སྒོ་ང་གི་ཊྲེ་འགྲོ་ན་ཞིག་འདུག་ར། ད་ཊྲེ་འདི་ག་འདྲ་སྙིང་རྗེ་པོ། སྒོ་ང་ད་ན་འགྲིག་ས་རེད་ལས་ཅང་། ཨོ། ངས་ཁ་ག་འདྲ་བྱས་ད་ཨ་ལས་ཁ་འདི་འདྲ་བྱས་ཞིག་སྟེ། སའིཌ་ལ། དེ་གི་རྒྱབ་ད། འདི་རེད་ཤག་ཆ་རེད་ཆ་རེད། ཆ་འདི་གཅིག་ཆ་སའིཌ་གཅིག་ཁྱེད་རང་སི་ཡ། དེ་མཐོང་གི་འདུག་ཨ། དེ་འདྲ་ཞིག་སྟེ་ནམ་རྒྱུན་གོལ་ཀ་པ་དངོས་གནས་ཁོ་རང་རེད་ད་ར། ཡག་པོ་འདུག་འདི་ན་པིས་30་འདུག་སྒོ་ང་ཊྲེ་འགྲོ་ན་ཞིག་བླུགས་ས་འདི་སྙིང་རྗེ་ལ་ད། ཀླད་པ་ད་ཞུ་བེད་སྤྱོད་བཏང་འདུག་ད་འདི་ཚོ། ཆུ་འདི་བླུགས་ར། ཨ་ནི་ཁ་པོ་རུ་ཤི་ད། ག་ལེ་སོ་སོ་གི་འདི་བྱེད་ར། ཨ་ལུ། ཙོང་། དྷ་ནི་ཡ། ཨ་ནི་སི་ཝིན་དང་ཚྭ་དེ་གཅིག་བླུགས་ར། ཨ་ནི་མིག་སི་ཡག་པོ་བྱས་ནས་བྱས། ད་ང་ཚོ་ཟ་ཡིན། གུས་གུས་མ་ཟ་ན་ཁྱོག་རེད་འདུག་ད། ཁྱོག་རེད་ཤག་ང་ད་ལྟ་དང་པོ་དེ་ང་ཆག་སྐྱོ་འགྲོ་ཞིག་རེད་ཡ། कितना प्लेट चाहिए? कितना प्लेट चाहिए? 10 का तीन है, ले जाओ। མངར་མོ་ག་ཚོད་འདུག་མངར་མོ་འདི་འདུག་གཞན་པ་དེ་ག་རེ། སི་པའི་སི་འགྲོ་ཞིག་སི་པའི་སི་ཀུ་སི། སི་པའི་སི་ཞེ་དྲག་མི་འདུག་དེ་ག་ཞིམ་མོ་འདུག་ནམ་རྒྱུན་ཟ་རྒྱུ་འགྲོ་ཤུགས་སླེབས་འདུག་ད། ཁ་ཚ་བོ་དེ་ཅི་ཡོད་མ་རེད་མ་གཏོགས། དེ་དེ་བླུགས་ན་ཡག་ཟེར་ངེས་ལ། ཞིམ་པོ་འདུག་ཞིམ་པོ་འདུག་ཡ་ཕ་གི་ལ་ཡ། ཁུ་ཡ་ཡ། ང་ན་སུ་ནི་ཅིག་ལ་ཁུ་སིམ་སིམ་ཡ་ཕི་ལ་པ་ནི་ཕུ་ས་ང་ལ་ང་སུ་ཨ་ལེ་ནི་ས་ས་མོ་ལ་ས་ང་ཅིག་ཡ་ཁོ་ལེ་ད་ས་ཨོ་ནི་ཉི་མ་ཅིག་པ་ལ་འགྲོ་ས་ཤི་ལ་ལ་ཡ་ཁུ་ས་ནི་ད་སིམ་སྐེ། ཡོད་ཞིམ་པོ་བྱུང་སོང་། ཁ་ཡི་པིར་སི་ར། འདི་དངོས་གནས་དཔེ་ཞིམ་པོ་འདུག་ཨ་ནི་ཅཊ་ནི་དེ་ཚོ་གར་པོ་འགྲོ་ཞིག་ད་འོ་དེ་ཌའི་ལུ་ཤན་ཆུ་དེ་ཚོ་མང་ཆེ་བླུགས་དེ་བྱས་ཤག་ང་ཚོ་གར་པོ་ཟ་འོ་མ་ར། ཨ་ནི་འདི་ཚོ་ལྷག་སོང་ད། འདི་ཨ་ནི་ཅཊ་ནི་དེ་ཚོ་ཏིས་ཏིས་ལྷག་སོང་ར། ཨ་ནི་གོལ་ཀ་པ་ད་པུ་ར་རྫོགས་སོང་། ཨ་ལུ་ཡི་རྫོགས་སོང་། Sorry. ཨ་ནི་ཞིམ་པོ་དཔེ་འདུག་ཨ་ནི་ཁྱེད་རང་ཚོ་ཡང་ཨོན་ལའིན་ལ་ར་ཡོད་ན་ཡང་ཨ་ནི་ཨོན་ལའིན་ནས་མངགས་ནས་ཟ་ད་ར་ཞིམ་པོ་དཔེ་འདུག་ཨ་ནི་དམ་ས་ལ་ཉེ་ཡོད་ན་ཨ་ནི་དེ་གཞུང་ལས་བྱེད་ཀྱི་སྤྱི་ཐབ་དང་འོ་དེ་ཚོང་ཁང་ལ་འདུག་ལ་ཟེར་ར་ཌི་མཱནཌ་དཔེ་ཡོད་ས་རེད་འདུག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 ་ལ་ཟེར། ཨ་ནི་ས་ག་ཚོད་ཨ་ཅག་ཉོས་ཚོད་ཅིག་ཤི་ར་འོ་དེ་ཚོ་ཤི་ཨ་ཡང་དེ་རིང་སྒོ་ནས་ལས་ད་ཉོས་ཤི་ར་འོ་དེ་བཞིན་ཞིམ་པོ་དཔེ་འདུག་ཨ་ནི་ཁྱེད་རང་ཟ་ན་དེ་ཟ་ཉེ་ཡོད་ན་ཨ་ནི་རི་ཀོ་མེན་ཌ་བྱས་ཡིན་ལ་ཡ་ར། ཡ་ཡ་ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། གལ་སྲིད་ཡང་ཁྱེད་རང་ཚོ་ནི་བརྙན་ཐུང་ཐེངས་དང་པོ་ལྟ་ཡོད་ན་ཡང་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་ར། ཨ་ནི་སྔོན་བརྙན་ཐུང་གཟིགས་བསྡད་མཁན་དེ་ཚོ་ལ་ཨ་ནི་སྔོན་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ་ར། ཨ་ནི་རྒྱབ་སྐྱོར་བྱས་པ་ལ། ཨོ་ཀེ་ཨ་ནི་ད་རང་མཇུག་སྒྲིལ་ཡ་ཡིན། Bye.